རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་རྡོ་རྗེ་ཡིན། ད་རེས་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ལ་ཡ། 2021བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་གཞས་སྣ་འགྲན་བསྡུར་གྱི་མཛད་སྒོའི་སྐབས་ལ་ཡ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་བའི་ནང་དོན་གཅིག་གི་ནང་ལ་ཡ། ད་ལྟའི་བཙན་བྱོལ་བོད་མིའི་གྲོས་ཚོགས་ཚུགས་མ་ཐུབ་པ་ལ་ཡ། རྒྱལ་སྤྱིའི་ནང་གི་བོད་ཀྱི་མཐུན་གྲོགས་མང་པོ་ཞིག་དང་ད་ག་ནང་བཞིན་བོད་ནང་གི་བོད་རིགས་མང་པོ་ཞིག་ལ་ཡ་བློ་འཚབ་ཡོང་གི་ཡོད་པ་དང་། དེ་བཞིན་ད་ལྟའི་གི་དུས་ཚོད་འདི་གོ་སྐབས་དམ་འཛིན་བྱེད་དགོས་པའི་གི་བཀའ་སློབ་ལམ་སྟོན་ཕེབས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་དུས་དྲན་མཛད་སྒོའི་སྐབས་དེ་དཔལ་ལྡན་ཁྲིམས་ཞིབ་པ་ཆེ་དབུས་པའི་གི་ཁྲིམས་ཞིབ་པ་རྣམ་པ་དང་། ད་རིང་དམིགས་བསལ་སྐུ་མགྲོན་འཇམ་དཔལ་དབང་འདུས་ལགས། ད་ཆེད་མངགས་དེ་ནས་ཨ་རུ་ན་ཅལ་ནས་ཚུར་ཕེབས་བྱས། དེ་ད་མུམ་བྷེ་གི་Institute of Performing Arts ཟློས་གར་ཚོགས་པ་ད་2017ནས་བྱས་རྗེས་དཀའ་ལས་བརྒྱབ་ད་གཞི་ནས་ཅིག་ཡར་ཚུགས་ཤིང་། ད་དངོས་གནས་བྱས་ན་སྔས་མ་ནས་འགོ་བཙུགས་ཐུབ་ཡོད་པ་ཡིན་ན། ད་ད་ལྟ་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ཕྱིས་སུ་འགོ་བཙུགས་པ་རེད་དེ། ཐུགས་རྒྱལ་གང་ཡང་ཡོད་མ་རེད། ད་རིང་དེ་བརྗོད་གཞིའི་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ནའི་ད་གཞས་སྣ་ཚོའི་ནང་ནས་ཅིག་དངོས་གནས་ཅིག་དགའ་སྐྱོ་གི་ཚོར་བ་སྣ་ཚོགས་འདྲ་ཅིག་མ་གིར་བསྡད་ནས་ལྟ་སྡོད་དུས་ཙམ་པ་ད་འདིའི་ནུས་པ་དེ་ཡོང་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདུག་བྱས་ནས་གང་ལྟར་རྒྱལ་བ་པཎ་ཆེན་ནས་བྱས་ནས་མར་ད་རྒྱལ་བ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་གི་སྐུ་པར་དེ་བཀག་འདུག་མ་གཏོགས་གཞན་པ་སྐུ་ཕྲེང་11པ་དེ་བཀག་པ་ཡིན་ན་ཏོག་ཙམ་འོས་པ་བཟོ་འདྲ་ཅིག་སྒྲུང་འདི་དང་བལྟས་པ་ཡིན་ན་ཏོག་ཙམ་འོས་པ་བཟོ་འདྲ་ཅིག་ཡོད་རེད། ཡིན་ན་འདུག་བྱས་ནས་ད་འདི་འདྲའི་བྱས་ནས་མར་འགོ་བཙུགས་བྱས་གང་ལྟར་ད་བོད་ནང་ལོགས་ནས་ཚུར་སྐྱབས་བཅོལ་ཡོང་ཡག་གི་དཀའ་ངལ་དང་། དེ་ནས་ད་བརྗོད་གཞི་མང་པོ་ཅིག་བོད་ནང་ལོགས་ལ་ཡ་རྒྱ་མིས་སྡུག་པོ་བཏང་གི་ཡོད་པའི་གི་གནས་སྟངས། དེ་ནས་གཞས་འཁྲབ་ཡག་ནང་ལོགས་ནས་ད་གནའ་རབས་ཀྱི་གཞས་དེ་འདྲས་ཅིག་འདུག་བྱས་ནས་བཏང་གནང་སོང་། དེའི་ནང་ལོགས་ནས་ད་གོ་བ་ལེན་དགོས་ཡག་མང་པོ་ཞེ་ཅིག་ཡོད་རེད། སོ་སོ་སོ་ལ་ཡ་ད་གཞས་སྣ་རེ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 ་ལྟ་བའི་སྐབས་ལ་དེའི་རྒྱབ་ལྗོངས་ཀྱི་བསམ་བློ་དེ་ག་རེ་རེད། ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། དེ་ཡིན་ཙམ་པ་ལ་ཡང་མིའི་སེམས་ནང་ལོགས་ལ་འཇུག་ཡ་དང་མིའི་སེམས་འགྱུར་བ་ཐེབས་ཡ་གི་གནས་འདྲ་བོ་ཅིག་མང་པོ་ཞིག་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་དེ་འདྲ་འདྲ་བོ་ཞིག་བྱུང་། ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོའི་བཙན་བྱོལ་གནས་སྟངས་འདིའི་འོག་ནས་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་དང་མི་ཡོང་གི་གནས་བབ་དེ་ཚོ་ད་དེང་དུས་ཀྱི་ད་ལྟའི་གི་དངོས་ཡོད་གནས་སྟངས་དང་འཚམས་པའི་གི་ཟློས་གར་བའི་གི་ངོ་བོ་ནས་བལྟས་པ་ཡིན་ནའི་སེམས་འཚབ་ཆེན་པོ་ཅིག་ཡོད་བསྡད་པ། དེ་ད་རིང་འདིའི་ཟློས་གར་འཁྲབ་སྟོན་གྱི་བརྒྱུད་ནས་མཚོན་ཐུབ་ཡ་ཅིག་རེད། རྒྱལ་སྤྱིའི་ནང་ལོགས་ནས་ང་རང་ཚོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་རྒྱལ་སྤྱིའི་ནང་ལོགས་ལ་སེམས་འཚབ་བྱེད་བསྡད་ཀྱི་འདུག་བོད་ནང་ལོགས་ལ་བོད་མི་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། རྒྱ་ནག་ངོས་ནས་གནས་སྟངས་འདི་གཞི་བཞག་པའི་ཐོག་ནས་བེད་སྤྱོད་ལོག་པ་མང་པོ་ཞིག་བཏང་གི་ཡོད་རེད། དེ་གའི་ཚང་མ་ལོ་གནས་སྟངས་གཅིག་རེད། ཕྱོགས་གཞན་པ་ཅིག་ནས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་ཡང་ལྟ་སྟངས་ག་འདྲས་ཡོད་མེད་དེ་ང་ཚོ་ཤེས་བཞིན་དུ། ཨ་ནི་བོད་པའི་གི་གནད་དོན་དེ་ད་རྒྱ་ཁྱབ་ཆེར་བཏང་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་གི་དུས་ཚོད་དེ་ལ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་ལ་བརྟེན་ནས་ད་འདི་ཕྱོགས་ལྷུང་རི་འདྲ་བོ་ཞིག་འཁྱེར་བྱས་འདུག་བྱས་ནས་བསྡད་བསྡད་ཡ་དེ་གི་ད་དངོས་ཡོད་གནས་སྟངས་དང་མ་འཚམས་པ་ཅིག་ཡིན་པ་དེ་ཚང་མ་ལོག་ཤེས་ཤེས་པ་འདྲ་བོ་ཅིག་རེད། དེ་ཡིན་ཙང་ད་ལྟའི་དུས་ཚོད་འདི་ད་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་རིང་ཟློས་གར་གྱི་ཨ་ནི་ལེའུ་གཅིག་གི་ཐོག་ནས་དེ་ནི་ཅིག་ངོ་བོ་གསལ་པོ་འདྲ་བོ་ཞིག་སྤྲོད་ཐུབ་སོང་། དེ་ཡིན་པ་སོང་ཙང་ཚང་མ་ལོག་གི་དེ་གའི་དེ་བསམ་བློའི་རྒྱབ་ལྗོངས་དེ་ལ་ཡ་གཞི་བཞག་ནས་ང་རང་ཚོ་ནང་ལོགས་ལ་ཡ་མཐུན་ལམ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་དེ། ཤེས་ཡོན་ཡོད་ཟེར་མཁན་ཡོད་རེད། ཉམས་མྱོང་ཡོད་ཟེར་མཁན་ཡོད་རེད། ཡིན་ནའི་ཐ་ན་མཐར་ཐུག་དུས་ཙམ་པ་དེ་འདྲའི་ཆུང་ཆུང་ཅིག་ལས་རྒྱ་ཆེ་སར་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཅིག་ཡོང་བསྡད་འདུག་བ། དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞབས་འདྲེན་རེད་པ། ལུང་པ་ཡོད་མ་རེད། ས་སྦར་གང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཡ་འཁྲུག་རྩོད་བྱེད་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཁ་གཏད་དེ་རྒྱ་ནག་འདྲ་བོ་ཞིག་ཐུག་བསྡད་ཡོད་རེད། དེ་འདྲའི་གི་ཅིག་དཀའ་ངལ་ཅིག་གི་འོག་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདི་ལ་ད་ལྟའི་དུས་ཚོད་འདི་ལ་ད་སྔར་དང་མ་འདྲ་བའི་གི་ང་ཚོ་ཅིག་གོང་བུ་གཅིག་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་པ་ཡིན་ནའི་ད་གནས་སྟངས་འདི་འདྲ་ཅིག་ནང་ལྷུང་བསྡད་ཡོད་པ་འདི་དངོས་གནས་དྲང་གནས་ཅིག་སེམས་འཚབ་སྐྱེ་འོས་པ་ཅིག་རེད། ང་ཚོས་སེམས་འཚབ་མེད་པ་དེ་འདྲ་གང་ཡང་མ་རེད། སེམས་འཚབ་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ལག་པ་བསྡམས་བྱས་པ་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་གྱུར་བསྡད་ཤག་བྱས་ན་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཚོ་ལ་དགོངས་པ་བཞེས་བྱས། རྒྱ་ཆེ་ས་ནས་བསམ་བཏང་བྱས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་དགོངས་པ་བཞེས་ཐུབ་པ་ཡིན་ན། ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་ནས། ད་རིང་ཟློས་གར་གྱི་འཁྲབ་སྟོན་འདིའི་བརྒྱུད་ནས་འདི་ཅིག་ཞུ་ཡག་གི་འདོད་པ་བྱུང་སོང་།